དེ་རིང་སྤྱི་སེམས་སྤྱི་གཙུག་འབུམ་ཟེར་དྲ་རྒྱའི་ནང་ལ་ཡ་ཏོག་ཙམ་བཅར་ཆོག་ཞུ་ཡ་ཡིན། ཨ་ནི་ད་ཁ་སང་དེ་རིང་འདི་ན་མ་ཨ་ནི་དགོངས་འཆར་གསུང་མཁན་མང་ཐག་ཆོད་འདུག་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ཡ་ཨམ་ཅོག་ཉན་པ་ཡིན། ད་ཡིན་ནའི་ད་ལྟ་འདི་གི་འདི་ཡོང་རྐྱེན་དེ་གི་ཆ་ཚང་། ཡོང་རྐྱེན་དེ་གི་ཆ་ཚང་སྔན་མ་ངས་ད་ལྟ་ང་རང་ཚོ་དྲང་བདེན་གྱི་དྲ་རྒྱའི་ནང་ལ་གཅིག་ཞུས་པ་ཡིན། ཡུ་རོབ་དབུས་གཙང་དྲ་རྒྱའི་ནང་ལ་ཆ་ཚང་གཅིག་ཞུས་པ་ཡིན། ཨ་ནི་ཡི་གེ་འདི་ཚུར་བཏང་བཞག་ན་ཕལ་ཆེར་ཡི་གེ་ག་ཚོད་གོ་ཀློག་བཟང་པོ་མེད་མཁན་དེ་གས་འདི་མ་མཁྱེན་པའི་ཚུལ་ཞིག་ལས་བསྡད་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟ་སྲིད་ཟུར་བློ་བཟང་སེང་གེ་དང་པད་མ་འབྱུང་གནས་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ཁོང་ཚོ་ནས་བཟུང་གཅིག་གིས་ད་ཁྲིམས་དཔོན་གཏོར་རྒྱག་ལོག་ཡ་དང་། དེ་ག་ནང་བཞིན་པའི་དེ་གའི་བཀའ་ཤག་གི་ལས་དོན་དེ་གའི་དེ་ཇུས་ལ་མི་འགྲོ་ཡག་ཆེད་དུ་འབད་བརྩོན་སྔན་མ་ནས་རང་ཡོད་ཡོད་རུ་ཅིག་རེད། དེ་ངས་ཡིག་ཐོག་ལ་ཐེངས་མ་གཉིས་ཙམ་བཏང་ཡིན། ད་ལྟའི་ད་ག་རང་གང་འགྲོ་གི་འདུག་མི་ཤེས་ཅིག་གི་སྐུ་མདུན་བཀའ་ཡི་སྒང་ལ་ཟུར་གཅིག་འགྲོ་ཐུབ་ཀྱི་མི་འདུག་བྱས་ཙང་ད་ལྟ་འདི་ཡང་རྒྱུ་རྐྱེན་ཐུབ་བསྟན་ལགས་དང་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གཉིས་ཀྱིས་མདོ་སྟོད་དགེ་འཛིན་གྱི་གསང་བའི་ངན་ཇུས་ཕྱི་གྱར་བྱས་རྗེས་འདི་ལ་དོན་ཚན་10་འདུག་ད་ད་ལྟ་འདི་ན་མ་ཡོང་རྐྱེན་དེ་ཚོ་ཆ་ཚང་དུ་བལྟས་པ་ཡིན་ན། དེ་ག་རང་མ་གཏོགས་གཅིག་གིས་གཞན་དག་འགྲོ་ས་ཁྱོན་ནས་མི་འདུག་ཟེར་གྱིན་ཞུ་རྒྱུ་བ་འདི་ཡིན། ད་འདིའི་ནང་དེ་ག་རེ་ཡོད་རེད། ང་འདི་མ་ཤག་ཏུ་ཀློག་འགྲོ་ཡིན། འགྲེལ་བཤད་མང་པོ་རྒྱག་གི་མེད། ལྷན་རྒྱས་ཚང་མས་མཁྱེན་འགྲོ་གི་རེད། དོན་ཚན་དང་པོ་འདི་ལ་ཡ། དངོས་ཤུགས་བརྒྱུད་གསུམ་གྱི་བྱ་ཐབས་སྣ་ཚོགས་ལ་བརྟེན་ནས། ཆོས་བརྒྱུད་སྤྱི་འཐུས་ཁམས་པ་རྐྱང་རྐྱང་འདེམས་ཐོན་ཡོང་བ་དམ་ཟབ་བྱེད་དགོས། དོན་ཚན་དང་པོ་དེ། གཉིས་པ། གྲོས་ཚོགས་ནང་ཆོས་བརྒྱུད་དང་མདོ་སྟོད་ཆོལ་ཁའི་སྤྱི་འཐུས་ཚོས་གཡས་གཞོགས་གཡོན་འདེགས་བྱས་ཏེ། གྲོས་ཚོགས་ཀྱི་དབང་ཆ་བརྟན་སྲུང་བྱ་རྒྱུ། དོན་ཚན་གཉིས་པ་དེ། ད་དོན་ཚན་གསུམ་པ་དེ། ང་ཚོས་གྲོས་ཚོགས་དབང་སྒྱུར་བྱས་རྗེས་ཁྲིམས་ཞིབ་ཁང་དང་བཀའ་ཤག་ལ་ཚོད་འཛིན་བྱེད་དགོས་པ། དེ་ཡང་བཅའ་ཁྲིམས་ནང་ཁྲིམས་སྒྲིག་ཁག་བཟོ་བཅོས་བྱས་ནས་བཀའ་ཤག་དང་ཁྲིམས་ཞིབ་ཁང་གི་དབང་ཆ་ཆུང་དུ་གཏང་དགོས། བཞི་པ། གལ་ཆེ་ཤོས་བོད་གཞུང་གི་བཀའ་ཁྲིའམ་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་དབང་ཆ་འདི་མདོ་སྟོད་གཅིག་པུས་བཟུང་ཐབས་བྱ་རྒྱུ་དང་། གལ་ཏེ་ཨ་དབུ་གཉིས་ཀྱིས། ཨ་དབུ་ཟེར་མཁན་དེ་ཨ་མདོ་དང་དབུས་གཙང་ཟེར་གྱི་ཡོད་རེད། ཨ་དབུ་གཉིས་ཀྱིས་ཆོལ་ཁོངས་ནས་བཀའ་ཁྲིའམ་ཆབ་སྲིད་ཀྱི་འགོ་ཁྲིད་འགོ་ཁྲིད་སླེབས་ན་སྙད་འདོགས་དང་སུན་གཙེར་རྒྱུན་མར་བྱས་ཏེ་གོ་གནས་ཐོག་གནས་མ་ཐུབ་པ་བཟོ་དགོས། ལྔ་པ། ཨ་དབུས་གཉིས། ཨ་མདོ་དང་དབུས་གཙང་གཉིས་ཀྱི་ནང་བསམ་ཚུལ་མི་མཐུན་པའི་ཆབ་སྲིད་པ་དེ་ཚོ་ང་ཚོས་བདག་པོ་བརྒྱབ་ནས་གོ་སྐབས་སྤྱད་ཐུབ་ན། ཁོ་ཚོས་ང་ཚོར་ང་ཚོ་མདོ་སྟོད་ལ་བློ་སྙིང་བྲང་གསུམ་གཏད་ནས་ཞབས་ཞུ་སྒྲུབ་པར་ངེས། དྲུག་པ། བོད་ཕྱི་ནང་གཉིས་ནས་ཁམས་པའི་གནས་ཚུལ་ བཟང་བ་རྣམས་དྲིལ་བསྒྲགས་ཤུགས་ཆེ་བྱས་ཏེ། དྲིལ་བསྒྲགས་ཤུགས་ཆེ་བྱས་ཏེ། ཁམས་པའི་ནུས་པ་དང་སྟོབས་ཤུགས་འཕེལ་ཐབས་བྱེད་དགོས། བདུན་པ། ཨ་དབུས་གཉིས་ཀྱི་མི་སྣ་འཇོན་ཐང་ཅན་དང་ནུས་ཤུགས་ཅན་རྣམས་ལ་སྙད་འདོགས་དང་ནག་ཉེས་འདྲ་མིན་བཙུགས་ནས། སྤྱི་ཚོགས་ནང་ནུས་པ་འདོན་མི་ཐུབ་པ་བཟོ་དགོས། བརྒྱད་པ། དབུས་གཙང་མི་འབོར་ཆེ་བས་ང་ཚོས་དབང་ཆ་བཟུང་རྒྱུར་ཉེན་ཁ་ཆེ་བས། དབུས་གཙང་ནང་ཁུལ་ལུང་ཚན་དང་ལུང་ཚན་བར་དང་། ཆབ་སྲིད་མི་སྣའི་བར་དཀྲུག་ཤིང་དང་ངན་སྐུལ་བྱས་ཏེ། དབུས་གཙང་གི་ཆིག་སྒྲིལ་གྱི་ནུས་པ་མེད་པ་བཟོ་དགོས། དགུ་པ། ཁམས་པ་གཅིག་གྱུར་བཟོ་ཆེད། གཅིག་གྱུར་གྱི་ལྟ་གྲུབ་དང་བསམ་བློ་ཞིག་སྤེལ་དགོས། རྒྱལ་བ་རིན་པོ་ཆེས་དབུས་པའི་རྒྱལ་བ་རིན་པོ་ཆེས་དབུ་མའི་ལྟ་གྲུབ་སྤེལ་བའི་སྐབས། ཆབ་སྲིད་མི་སྣའི་དབར་དཀྲུག་ཤིང་དང་ངན་སྐུལ་བྱས་ཏེ། དབུས་གཙང་ཆིག་སྒྲིལ་གྱི་ནུས་པ་མེད་པ་བཟོ་དགོས། དགུ་པ། ཁམས་པ་གཅིག་གྱུར་བཟོ་ཆེད། གཅིག་གྱུར་གྱི་ལྟ་གྲུབ་དང་བསམ་བློ་ཞིག་སྤེལ་དགོས། རྒྱལ་བ་རིན་པོ་ཆེས་དབུ་མའི་ལྟ་གྲུབ་སྤེལ་བའི་སྐབས་འདིར་ང་ཚོས་རང་བཙན་ལ་ཤུགས་བརྒྱབ་ན། རང་བཙན་ཐོབ་པའི་རེ་བ་མེད་ཀྱང་མདོ་སྟོད་གཅིག་གྱུར་ཐོབ་པའི་ཁར། དབུས་གཙང་མང་པོ་ཞིག་ང་ཚོའི་ཨབ་ཕྲུག་ཆགས་རྒྱུར་སྐུལ་འདེད་བཏང་ཐུབ་བོ། 10པ། ང་ཚོས་ག་དུས་ཡིན་ནའང་རང་བཙན་གྱི་འབོད་སྒྲ་གནམ་ལ་འཕྱར་ཐུབ་ན། དེས་རྒྱལ་བ་རིན་པོ་ཆེའི་དབང་ཤུགས་ལ་ཚོད་འཛིན་བྱེད་ཐུབ་བོ། དབང་འཛིན་བྱ་ཐུབ་རྒྱུར་ནུས་པ་ཐོན་ན། མདོ་སྟོད་གཅིག་གྱུར་དང་དབུས་གཙང་གི་ནུས་པ་ཉམས་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་རེད། ཅེས་སྦིར་རི་གཞིས་ཆགས་ཀྱི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ནས། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་བླ་བྲང་ནས་ས་དབང་འདི་བཏང་བཞག་ད་ད་ལྟ་བྱེད་ཡག་འདི་ད་ག་རང་བྱས་ཏེ་འགྲོ་གི་ཡོད་རེད། ཨ་ནི་ཀླད་སྟོང་འདི་གའི་འདི་རྒྱལ་བ་རིན་པོ་ཆེའི་བཀའ་ལས་ཨ་ནི་ལོག་སྤྱོད་པའི་སྐད་ཆ་འདི་གའི་འདི་ངན་སེམས་ཁྱད་འཇིག་འདུག་ཨ། དཔེ་ཆ་བཞག་རྒྱུ་ན་བློ་བཟང་སེང་གེ་ལགས་ཀྱིས། ད་སྲིད་སྐྱོང་ལོ་ཡུན་དུས་ཡུན་གཉིས་བྱས་ནས་གསུམ་པ་འདི་བཙན་བཟུང་བྱེད་ཡག་གྲ་སྒྲིག་བྱས་སོང་ང་། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ད་ལྟ་འདི་ཡིག་ཆ་དེ་གའི་ནང་བཀོད་པ་ད་ག་ནང་བཞིན་རེད། ཨ་དབུས་ཀྱི་NPKལས་བྱེད་པ་ནུས་པ་ཆེ་དང་གཅིག་དབང་ཆ་ཆེ་དེ་གའི་འདི་ལམ་རྐྱང་མ་གཏོར་སྐྱོག་ལོག་རེད། དེ་ཀློག་ན་སྐབས་དེའི་དཔེར་ན་པད་མ་འབྱུང་གནས་དང་ཁོ་ཚོས་ཨ་ནི་ག་ཚོད་ཁྲིམས་བཟོ་ལྷན་ཁང་མར་སྒོ་བརྒྱབ་པ་ཡིན་དུས་ཙམ་པ་དེ་གའི་གཞུག་དེ་སྲིད་སྐྱོང་བློ་བཟང་སེང་གེ་ལགས་ག་རེ་ལབ་སོང་ངས། ད་ད་ལྟ་ ང་རང་ཚོ་འདིའི་དཀའ་ངལ་ཆེན་པོ་ཅིག་གང་དེ་སླེབས་བསྡད་ཡོད་རེད། ད་ག་ནང་བཞིན་པའི་གཅིག་གི་དྲན་གསོ་ཁང་ཡོད་མ་རེད། ད་ག་ནང་བཞིན་པའི་ད་ལྟ་གྲོས་ཚོགས་ཁོ་ཡག་པོ་ཚོགས་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་བཅའ་ཁྲིམས་ནང་གསལ་བ་ལྟར་ད་ལྟའི་དེ་ཡ་སྲིད་སྐྱོང་གིས་ཨ་ནི་རྩིས་ལེན་རྩིས་སྤྲོད་ཐུབ་པ་རེད། འདི་ཐུབ་པ་ཡིན་དུས་ཙམ་པ་དམ་འབུལ་ཞུ་ས་མེད་ན་སྲིད་སྐྱོང་རྙིང་པ་མུ་མཐུད་བྱེད་དགོས་ཟེར་གྱི་བཅའ་ཁྲིམས་ནང་གསལ་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ཨ་ནི་ང་དེ་མུ་མཐུད་ནས་སྲིད་སྐྱོང་ལས་འགན་བྱེད་དགོས་ཆགས་ས་རེད་ཟེར་བྱས། ཁོ་རང་གིས་བཀའ་མོལ་འདུག་ཟེར་བྱས་གསུངས་སོང་ང་། དེ་གི་གསུང་ཡ་དེ་གི་ཏག་ཏག་ཁོ་རང་བྱས་ཡོད་རེད། ཏག་ཏག་ཁོ་རང་། ད་འདི་བྱས་པའི་གཞུག་དེ་ག་རེ་བྱུང་རེད་ཟེར་ན། ཁྲིམས་བཟོ་ལྷན་ཁང་འོས་ཤོག་བླུགས་ཚར་བའི་གཞུག་གུ། ཨ་ནི། དགོངས་དག་ཁྲིམས་དཔོན་ད་ལྟ་དེ་ག་རེ་ཡིན་གོ། ད་ཁོ་རང་གང་ཚ། ག་རེ། ད་ཁོ་རང་མཚན་བརྗེད་སོང་། ད་སྤོ་སོང་དང་དྲན་པ་དེ་ཤོར་གྱི་མི་འདུག་འདི་འདྲ་ཡིན་དུས་ཙམ་པ། ད་སྤྱི་འཐུས་ལྷན་ཚོགས་ནས་གནས་དབྱུང་བཏང་ཡིན་དུས་ཙམ་པ། ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་བྱས་མེད། དེ་ཡིན་ནའི་ད་སྤྱི་འཐུས་གྲོས་ཚོགས་ཀྱིས་བརྩི་བཀུར་ཞུས་བྱས་གནས་སྐབས་ལས་འགན་བཤོལ་ལ་ཡིན་ཟེར་གྱིན་གསལ་བསྒྲགས་འོ་དེ་གནང་ཡོད་རེད། འདི་བ་ཡ་འགའ་ཤས་ཀྱིས་ཨ་ནི་ཁོ་རང་ཚོས་མ་ཕྱིན་པ་རེད་ཅེས། ཕྱིན་པ་དེ་ནི་མ་རེད། ཁོ་རང་འོ་ཐུག་བཤོལ་ཡིན། གནས་སྐབས་རིང་ག་བཤོལ་ཡིན་གསུངས་ཡར་མི་ཞུ་ཅིག་ང་ཚོ་དེ་ཁྲིམས་བཟོ་ལྷན་ཁང་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་བཀའ་བཏང་ནང་བཞིན་ཨ་ནི་ང་ཚོ་ཡ་ནོར་འཁྲུལ་མེད་པ། ག་ཚོད་ངོས་ལེན་བྱེད་ཐུབ་ཀྱི་མ་རེད་ཅེས་འོ་འདི་རེད་གསུངས་རེད་པ། དེ་གསུངས་ཡིན་དུས་ཙམ་པ། ད་ཁྲིམས་དཔོན་ཟུར་པ་11འདུག་པ། དེ་ག་ནང་བཞིན་པའི་གཞུང་ཞབས་ཟུར་པ། སྤྱི་འཐུས་ཟུར་པ་དེ་གང་གས་འགན་ལུས་མ་བཟོད་པ། ད་དེ་ཁྲིམས་བཟོ་ལྷན་ཁང་མ་ཨ་ནི་གནས་དབྱུང་གཏོང་བ་དེ་ཁྲིམས་མཐུན་མ་རེད་ལ། ཨ་ནི་དེ་རྒྱུ་མཚན་མེད་པའི་གནས་ཚུལ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་དཀའ་ངལ་འདི་ལ་དགོངས་པ་བཞེས་བྱས་ནས། ཨ་ནི་ཁྲིམས་དཔོན་གསུམ་རང་འཇགས་ཡར་ཕེབས་རོགས་གནང་ཟེར་བྱས་ནས། དེ་ནི་འདི་ཕལ་ཆེར་སྙན་ཞུའི་ནང་ལ་མི་800ཙམ་ཅིག་ཡོང་ས་ཡོད་བསམ་གྱི་འདུག་འོ་དེ་འདྲ་ཅིག་གིས་ཡར་སྙན་ཞུ་ཕུལ་རེད། སྙན་ཞུ་ཕུལ་རེད་ལ་བརྟེན་ནས་ཨ་ནི་ཁྲིམས་དཔོན་ཚོ་ཡར་ལམ་རྒྱང་ཕེབས་བྱས་ནས་ཨ་ནི་ལས་འགུལ་མུ་མཐུད་ནས་ཞུ་གི་ཡིན་ཟེར་བྱས་གསལ་བསྒྲགས་གནང་། དེ་གནང་དང་སྦྲགས་ནས་ཨ་ནི་ད་ཁྲིམས་དཔོན་ཕེབས་ཚར་རེད། ཡ་ལས་ཁུངས་ནང་ཕེབས་ཚར་ཡིན་དུས་ཙམ་པ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་དགོངས་པ་ཞུ་ས་ཅིག་དང་། ཨ་ནི་ད་ལྟ་འདི་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་ལགས་དམ་བཅའ་ཞུ་སྟེ་སྐུ་མདུན་ཡིད་བཞིན་ནོར་བུ་མར་བརྙན་འཕྲིན་ནང་ཕེབས་བྱས་ནས་བཀའ་སློབ་དེ་གི་ཆ་ཚང་གནང་ཚར་རེད་པ། ད་འདི་ད་ཁོ་ཚོའི་ཡ་དོན་ཚན་10པོ་འདི་ཁ་ཐུག་ནས་ད་འདི་སྤེན་པ་ཚེ་རིང་ལགས་ཨ་ནི་སྲིད་སྐྱོང་གི་གསར་པའི་དམ་འབུལ་བྱེད་ཐུབ་པ་ཡིན་དུས་ཙམ་པ་ད་དེ་ཁོ་ཚོ་པའི་སྙིང་གི་ནང་རྡོ་གཞུ་བ་ནང་བཞིན་ཞིག་ཆགས་ནས། མུ་མཐུད་ནས་རྒྱུན་འཛིན་བྱེད་མ་ཐུབ་ཡིན་དུས་ཙམ་པ་ད་ད་ལྟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ཇག་པ་ཇག་པ་བྱས་བྱས་ནས་ཁྲིམས་དཔོན་གསུམ་ལ་ཞེ་པོ་བཤད་ཡ་དེ། སྤེན་པ་ཚེ་རིང་ལགས་དེ་ཡ་སྲིད་སྐྱོང་གསར་པའི་དམ་བཅའ་ཞུ་ཐུབ་ཡིན་དུས་ཙམ་པ་ཨ་ནི་ཁོ་ཚོའི་ལམ་ཁ་དེ་འགྲོ་ལམ་མ་བྱུང་ཡིན་དུས་ཙམ་པ་ང་ཐུགས་ཆེ་ཆེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ཚོའི་འཆར་གཞི་ག་རེ་ཡོད་མེད་འདི་ནམ་རྒྱུན་ནས་རང་ང་ཚོས་ཧ་གོ་བ་རབ་ཀྱི་རེད་བ། ཡིན་དུས་ཙམ་པ་ཨ་ནི་ད་དེ་འདྲས། དཔེར་ན་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་ཡིན་ན་རེད། སུ་ཡིན་ན་རེད། སྤྱི་འཐུས་ཚོ་ཨ་ནི་སྐོར་སྐྱོད་འགྲོ་བའི་ཁ་ཐུག་ལ་ལེགས་ཆ་ཤོད་སའི་མི་མང་འདི་གས་འདི་དཀྱིལ་ནས་ལས་འགན་འདི་མང་ཚོགས་ཡོད་ཡིན་དུས་ཙམ་པ། སྐྱབས་མགོན་རིན་པོ་ཆེའི་བཀའ་དང་བོད་མི་མང་གི་མངོན་འདོད་དང་མ་མཚུངས་པའི་སྐད་ཆ་བཤད་ཀྱི་འདུག་ན་ལམ་རྒྱང་དགག་པ་རྒྱབ་བྱས་བྱས་ནས་ཁྱེད་རང་སྐད་ཆ་དེ་བདེན་པ་མ་རེད་བྱས་བྱས་ནས་འདི་དགག་པ་རྒྱག་དེ་མི་མང་གི་ལག་པར་ཁྲིད་པ་རེད་མ་གཏོགས་འདི་མི་གཅིག་གཉིས་ཀྱི་ལ་ཁྲིད་ཡོད་མ་རེད། དེ་ཡིན་དུས་ཙམ་པ་མི་མང་གི་ལག་པ་རྡོབ་ཨང་ཁ་ས་བསྡད་དུས་ཨ་ནི་བཤད་ཡག་གང་ཐུབ་ཐུབ་ཀྱིས་ཨ་ནི་དཀྲོག་གཏམ་རྒྱག་དེ་གི་འདི་རུ་སྐད་ཆ་བཤད་ཡག་འདུག་ཆོག་གི་ཡོད་རེད་བསམ། དེ་ཡིན་དུས་ཙམ་པ་ནམ་རྒྱུན་ནང་ལ་རྒྱ་ཆེའི་མང་ཚོགས་རང་ནས་སྐུ་མདུན་བཀའ་གནང་དགོས་ཡ་དེ་གི་འདི་ད་བཀའ་སློབ་དཔེ་མུ་མཐུད་གནང་ཡོད་རེད། སྐུ་ངལ་ཆེན་པོ་ཞིག་བསྐྱོན་བྱས་བྱས་ནས་ད་ལྟ་ང་ཚོ་ བོད་མི་མང་གཞིས་བཞུགས་བོད་མི་འདི་གས་འདི་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡོད་པ་དེ་ལ་ཡ་བློ་གཏད་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་སྤུ་གེ་ཧྲ་ཏག་ཏག་དེ་སྡོད་ཡ་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡོད་པ་དང་ཕྱི་རྒྱལ་ཡོད་པའི་ཐུགས་རྗེ་དེ་ག་ཉག་གཅིག་གིས་ཚོ་འདི་ཟིན་བསྡད་ཡོད་རེད། དེ་ག་ནང་བཞིན་པའི་ང་ཚོས་བྱེས་འབྱོར་ཆ་ཆ་བརྒྱུད་ནས་ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དང་འདི་ག་དེ་གང་ག་ཆ་རན་པོ་ཡག་ཅིག་ཐུག་ཡ་དེ་ག་འདི་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། ཕྱིའི་འཛམ་བུ་གླིང་བལྟས་ནས་ད་ག་རེད། ང་རང་ཚོ་སོ་སོ་བསམ་ད་ནས་ད་ག་རང་རེད། འདི་མི་ཞུ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མི་ཞུ་གཞན་དག་སུ་གཅིག་གིས་ང་ཚོ་ཡ་ཕན་ཐོགས་ཞབས་པད་དེ་གས་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་སངས་རྒྱས་ཀྱི་བསྟན་པ་བཤིག་མཁན་གྱི་སྟ་རེ་རེད་ཟེར་ཡ་དེ་འོ་འདུག་བཤད་ཡོང་གི་རེད། ད་འདི་ལ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་བཤད་པའི་ཡིག་ཆ་དེ་ག་དེ་ད་ལྟ་ངས་ལྗགས་ཀློག་ཞུས་པ་འདི་རེད། ཨ་ནི་དེ་ཙམ་མ་ཟད། སྔར་གྱི་བྱུང་བ་ལ་ཆ་བཞག་རྒྱུ་ནས། ཆོས་རྒྱལ་སྲོང་བཙན་སྒམ་པོ། ད་ག་ནང་བཞིན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན། ད་དེ་ཚོའི་ཁ་ཐུག་ཡར་སངས་རྒྱས་བསྟན་པ་དང་བོད་ཀྱི་བདེ་སྐྱིད་ཆེད་དུ། ཨ་ནི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ནས་དེ་གའི་མཇུག་སྐྱོང་འདི། ཨ་ནི་ཆོས་སྐྱོང་ག་ས་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱིས་བསྐྱངས་ཡིན་དུས་ཙམ་པ་ཨ་ནི། ད་ལྟ་ནང་པ་སངས་རྒྱས་པའི་བསྟན་པ་འདི་ལ་གུས་བཀུར་ཆེན་པོ་གནང་ཡིན་དུས་ཙམ་པ་འདི། ཨ་ནི་བློན་པོ་འགའ་ཤས་བོན་གྱི་ཆོས་ལ་དད་པ་ཡོད་མཁན་དག་འདི་འདྲས་ཐབས་བྱས་བྱས་ནས། ཨ་ནི་ད་གང་ལྟར་ཡང་བློན་པོ་དག་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྲས་རུ་བ་ད་གླང་དར་མ་དེ་ཚོ་ཁ་མཐུན་བྱས་ཨ་ནི་ཆོས་སྐྱོང་གང་དེ་མངའ་བདག་ཁྲི་རལ་པ་ཅན་བཀྲོངས་རུ་བ། མགུལ་ཁྱུད་མོ་རྒྱབ་བྱས་བྱས་ནས་བཀྲོངས་རུ་བ། འོ་དེ་བཤད་མི་རྒྱུ་ན་ནང་པའི་ཆོས་ལ་སྡང་བཟུང་བྱས་ནས་ཨ་ནི་ག་ཚོད་ཀྱི་གདོད་མའི་ཆོས་ལུགས་བོན་གྱི་ལྟ་གྲུབ་བཟུང་བྱས་བྱས་ནས་ཆོས་ལུགས་ཐོག་དེ་ནས་རྒྱལ་པོ་སྐུ་བཀྲོངས་རུ་བ། ད་རྒྱལ་པོ་སྐུ་བཀྲོངས་ཚར་དུས་ཙམ་པ་བོན་གྱི་ཆོས་ལ་ཡ་དོ་སྣང་དང་ཨ་ནི་ཐུགས་གཏུམ་པོ་ཡོད་བསྡད་པའི་ཨ་ནི་ད་ལྟ་འདི་ག་རེ་ཡིན་གོ་གླང་དར། རྒྱལ་པོ་གླང་དར་མ་ཁྲི་ལ་འཁོད་བྱས་ནས་ལོ་གསུམ་དེ་རིང་དེ་བོད་ཀྱི་ནང་ལ་སངས་རྒྱས་བསྟན་པ་རྩ་མེད་བཏང་རུ་བ། ད་དམར་གཡོ་གཙང་གསུམ་ཟེར་ཡག་གི་མི་གསུམ་ཙམ་གྱི་མ་གཏོགས། དཔེ་ཆ་བཞག་ན་རྒྱལ་པོ་བཀྲོངས་ཚར་རེད། གཉའ་ཁྲི་ག་ས་མངའ་བདག་ཁྲི་རལ་པ་བཀྲོངས་ཚར་རེད། དེ་ག་ནང་བཞིན་པའི་འདི་ནི་ཚུར་ང་རང་ཚོའི་ཨ་ནི་ད་ལྟ་མཁན་ཆེན་བོ་དྷི་ས་ཏྭའི་སློབ་བརྒྱུད་འཛིན་མཁན་དེ་ག་དེ་རྒན་པ་དེ་ག་བསད་ཡ་དེ་ག་བསད་ཐུབ་ཡ་དེ་ག་ཐུབ། གཞོན་པ་དེ་ག་དེ་གྲྭ་པ་ལོག་བཅུག་བྱས་གང་ལྟར་ཡ་སངས་རྒྱས་བསྟན་པ་མིང་ཙམ་མེད་པ། མཐའ་མར་དེ་དམར་གཡོ་གཙང་གསུམ་ལ་ཐུག་རུ་བ། དམར་གཡོ་གཙང་གསུམ་གྱིས་ཨ་ནི་ད་བོད་ལ་སངས་རྒྱས་བསྟན་པ་མེད་པ་ཧ་གོ་བྱས་ནས་ཨ་ནི་ཆོས་ཐོག་ཕྱིན་བྱས་ནས་ཨ་ནི་ད་ལྟ་སྨད་འདུལ་ཟེར་མཁན་འདི་དེ་འདུག་ཟེར་ཏེ་དར་བ་བྱུང་རུ་བ། ད་བོན་གྱི་ཆོས་ལ་དད་པ་ཡོད་དེ་ངས་འདི་གས་འདི་ཆོས་རྒྱལ་གཉའ་ཁྲི་བཙན་པོ་བཀྲོངས་ཡ་ད་ཨ་ནི། གླང་དར་མ་ཡར་བསྐོ་ཡ་བྱས། གླང་དར་མས་ད་ལྟ་གཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་པ་ཅན་གྱིས་བསྐྱངས་བྱས་པའི་ལས་ཀ་དེ་གི་དེ་རྦད་རྩ་མེད་བཟོས་བྱས་ནས་ཨ་ནི་ག་རེ་ཟེར་དགོས། གྲྭ་པ་ཅིག་ལ་རྦད་འདུ་ཤེས་བསྐུར་བྱས་ནས་རི་དྭགས་རྒྱག་ག་བཏང་བཞག་པའི་གནས་ཚུལ་བ་འདི་འདྲ་བྱུང་དུས་ཙམ་པ་ཨ་ནི་སློབ་དཔོན་གྱི་རྗེ་འབངས་ཉེར་ལྔའི་གྲས་ཀྱི་ལྷ་ལུང་དཔལ་གྱི་རྡོ་རྗེ་ཨ་ནི་མདའ་བརྒྱབ་བསད་པ་རེད་པ། ད་ག་འདྲ་བྱུང་སོང་། འདི་ག་དེ་གང་ང་ཚོ་ཆོས་ཕྱོགས་ནས་ཡོང་གི་ཡོད་རེད། ཨ་ནི་ཆོས་ཕྱོགས་ཀྱི་རྒྱུད་འདི་ནས་ཡ་ཞེ་པོ་ཅིག་གི་ཐོབ་ཐང་དང་དབང་ཆ་སྤྲད་བཞག་ཡ་འདི་ཨ་ནི་རྒྱལ་ཁབ་ཁོ་ར་ཡ་མ་འཆམ་ཆགས་འགྲོ་གི་འདུག་འདི་ང་རང་ཚོ་ད་ལྟ་ད་བསམ་གཏོང་དགོས་ཡ་རེད། ལྷན་རྒྱས་ཚོ་ཚང་མས་ང་རང་ཚོའི་རྒྱལ་རབས་དེ་ཚོ་ཏོག་ཙམ་དགོངས་བཞེས་གནང་། ག་རེ་བྱས་ཏེ་ང་ཚོའི་རྒྱལ་རབས་འདི་རྒྱལ་ཁབ་འདི་ཕུང་འདུག་གས། ད་ལྟ་ག་འདྲས་བྱས་ཏེ་ཕུང་འདུག་གས་ཅིག་གཟིགས་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ཨ་ནི་ད་སངས་རྒྱས་བསྟན་པ་འདི་ག་བསྣུབས། ཨ་ནི་རྒྱལ་རྒྱུད་སྟོངས། ད་གླང་དར་མ་བསད་པ་ཡིན་དུས་ཙམ་པ་འདི་ནི་རྒྱལ་རྒྱུད་སྟོངས་རེད་པ། ཨ་ནི་ད་བོད་སིལ་བུ་ཆགས་རེད་པ། འོ་དེ་ཚོ་ཆགས་ཡ་དེ་གི་ཆོས་བྱེད་མི་སྣའི་གྲས་ཀ་ལ་དབང་ཆ་ཐོབ་པ་དང་བརྟེན། ད་ཆོས་བྱེད་མི་སྣ་ཅིག་ཡིན་རྒྱུ་ན། དེ་ཚང་མ་ཡར་སྐྱོན་བརྗོད་བྱེད་ནུས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་ཤི་འགྲོ་ཡ་རེད། ལས་ངན་ཆེན་པོ་བསགས་ཀྱི་རེད་བསམ། ཨ་ནི་ཁ་ཁ་བསྡད་ཡོང་དུས་ཙམ་པ་ཨ་ནི་ད་དེ་གས་དེ་གང་ག་ཁོ་བློ་བཟང་ཕན་བདེ་ཅིག་ད་ག་རེ་ཟེར་གྱི་འདུག་ད་རེས་ཙམ་མ་རེད། ང་ལོ་ལྔའི་རིང་ག་སྤྱི་འཐུས་བྱེད་ཀྱི་རེད། ངས་ག་དུས་ཡང་ངས་མགོ་སྒུར་གྱི་མ་རེད། ངས་དགག་པ་ཐ་ར་ཆེན་པོ་རྒྱག་གི་རེད་ཟེར། དེ་ཁོ་རང་ཚོས་བཤད་པ་ད་ག་ནང་བཞིན་བྱེད་ཀྱི་འདུག་བ། ད་གཟིགས་དང་། ཁོ་བློ་བཟང་ཕན་བདེ་དབུ་མའི་ལམ་གྱི་དེ་སྒང་ལ་སྐྱོན་བརྗོད་ག་ཚོད་བྱེད་ཀྱི་འདུག་བ། དེ་མགོ་སྐོར་རེད། ནོར་འཁྲུལ་རེད། འདུག་བྱས་རྗེས་ནས་བོད་ལ་སྡོད་མཁན་འདི་ལ་ཁྱོད་ཚོ་གཞོན་ནུ་ཚོ་སོ་སོ་བསམ་སྟངས་མ་གཏོགས་ཅིག་གིས་ཨ་ནི། དེ་ག་ཚོད་ལོ་དབུ་མའི་ལམ་ཟེར་མཁན་དེ་མགོ་འཁོར་རྒྱུ་ཡོད་མ་རེད་ད་ཟེར་བྱས་ནས་ངས་སྐད་གསང་མཐོན་པོས་ལབ་ཀྱི་ཡོད་ཟེར་གྱི་འདུག་ང་། ད་ག་ནང་བཞིན་པའི་ག་རེ་དགོས་ད་ལྟ་འདི་ཁོ་བསྟན་པ་ཡར་འཕེལ་གྱིས་ག་རེ་ལབ་སོང་ངས། རྒྱལ་བ་རིན་པོ་ཆེ་གིས་གཞིས་བྱེས་བོད་མིའི་མགྲིན་ཚབ་ཡོང་གི་མ་རེད་ད། དབུ་མའི་ལམ་གྱི་མངོན་འདོད་ཡོད་མ་རེད་ད། འགྲོ་གི་མ་རེད་ད། དེ་བཤད་སོང་ང་། ད་ཁོ་ཀ་དག་མཁན་པོ་ད་གང་ཡིན་ཁ་རེད། སྔོན་མ་ནས་རེད། སྤྱི་འཐུས་སྐབས་16་པའི་ཁ་ཐུག་ནས་རང་ཡ། རྒྱལ་བ་རིན་པོ་ཆེའི་བཀའ་ཡིན་རྒྱུ་ནས་ཉན་ཚོད་མི་འདུག་ཨ་ནི་མང་ཟེར་གྱི་ཞུ་གི་ཡོད་རེད། ད་ནང་བཞིན་པའི་ཁ་སང་སྐུ་མདུན་བཀའ་ཡིག་ཕེབས་པ་དང་སྦྲགས་ནས། སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་ཨང་39་པ་འདི་ཨ་ནི་འགྲིག་གི་མི་འདུག་ཅེས་ཟེར་གྱི་ཡོད་རྒྱུ་ནི་འདི་ཨ་ནི་ག་རེ་ཟེར་དགོས། དམངས་གཙོ་གཏོར་མཁན་དང་བཅའ་ཁྲིམས་བརྡལ་བཤིག་གཏོང་མཁན་ཡིན་ཟེར་ཏེ་ནི་དེ་འདྲ་ཟེར་གྱི་འདུག་བ། ད་ད་ལྟ་དེ་ག་ནང་བཞིན་རེད། ཁོང་ཚོ་གོ་བ་ཡར་ཕྱིན་ནས་ད་ལྟ་སྤྱི་འཐུས་རྒྱུན་ལས་འདི་གས་དེ་ཕྱོགས་བསྐྱོད་འགྲོ་དུས་ཙམ་པ་ག་རེ་བཤད་ཀྱི་འདུག་བས། ཨ་འབྲུག་ཚེ་བརྟན་གྱིས་རྒྱལ་བ་རིན་པོ་ཆེ་ཆབ་སྲིད་དབང་ཆ་ཆ་ཚང་བཞེས་ཚར་རེད། སྤྱི་འཐུས་ལྷན་ཚོགས་ལས་ལྷག་གི་དབང་ཆ་སུ་གང་ལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཇུས་གཏོགས་ཡོད་མ་རེད་ཞེས་འདི་བཤད་ཀྱི་འདུག་བ། ད་ད་ལྟ་དེ་ཟེར་གྱི་འདུག་བ། ག་རེ་ཟེར་བ། ལྷ་རྒྱ་རི་གི་བུ་མོ་འདི་ཟེར་གྱི་འདུག་བ། ད་ད་ལྟ་འདི་ཁ་སང་ཁེ་ཉིན་འདུག་བཤད་པ་དང་སྦྲགས་ནས། ད་དུ་ནང་ཐོགས་མེད་ལགས་ཀྱིས་འདི་བསམ་འཆར་བཤད་པ་རེད། འདི་བསམ་འཆར་བཤད་པ་དེ་ཨ་ནི་ལྷ་རྒྱ་རི་གི་ག་རེ་མགོ། རྣམ་རྒྱལ་སྒྲོལ་དཀར་ས་རྣམ་རྒྱལ་ཕུན་ཚོགས་ས་གང་ལྟར་ད་ལྟ་འདི་ཕུན་ཚོགས་སྒྲོལ་དཀར་གྱི་ཨ་མ་དེ། ད་ཐུབ་བསྟན་ཐོགས་མེད་ལགས་ཀྱིས་བཤད་པ་འདི་ལ་ཡ། རྣམ་རྒྱལ་སྒྲོལ་དཀར་གྱི་ལས་འགན་ནོར་འཁྲུལ་བྱུང་བ་འདི་ལ་ཡ། ཨ་མ་འདི་དོ་སྣང་གང་མི་འདུག་ག་རྣམ་རྒྱལ་སྒྲོལ་དཀར་གྱི་པ་ཕ་འདི་ཨ་ནི་ཁྲི་ཆེན་རང་ཡིན་ཟེར་ཏེ། ངའི་སྤུ་གུའི་རྒྱུད་པ་ལ་ཡ་ཨ་ནི་ནོར་འཁྲུལ་འདུག་ཟེར་ལབ་ཡིན་རྒྱུ་ན། བར་མཚམས་འབུམ་150་ཡིན་ན་ཅིག་འགྲོ་སོང་དང་ཁ་མཆུ་རྒྱག་གི་ཟེར། ཁོ་རང་གི་སྤུ་གུ་དེ་ཡོང་གཉིས་བཙན་པོའི་ཨ་ནི་གདུང་རྒྱུད་ཡིན་ཟེར་བྱས་འདི་ཟེར་གྱི་ཡོད་རེད་མ་གཏོགས། བོད་སྤྱི་པའི་དོན་དག་རྩ་དོན་སྐོར་ལ་ཚིག་ཟུར་གཅིག་བཤད་ཀྱི་ཡོད་མ་རེད། འོ་ད་རྣམ་རྒྱལ་སྒྲོལ་དཀར་བཙན་པོའི་གདུང་རྒྱུད་ཡིན་ནའི་རེད། བཙན་པོའི་གདུང་རྒྱུད་མིན་ནའི་རེད། བོད་པ་གཅིག་རེད། དེ་ཡིན་དུས་ཙམ་པ་རྣམ་རྒྱལ་སྒྲོལ་དཀར་གྱི་བྱེད་ཡག་དེ། འོ་ད་ཁོ་རང་གི་ཁྲི་ཆེན་ཡབ་དགོངས་པ་དང་རྩ་བ་རང་ནས་མ་མཐུན་པ་རྒྱབ་འགལ་གཙང་མ་བྱེད་ཀྱི་ཡོད་རེད་པ། འོ་དེ་བྱེད་དགོས་རྒྱུ་མཚན་དེ་གི་དེ་ད་ལྟ་འཇུ་ཆེན་ཐུབ་བསྟན་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱིས་མདོ་སྟོད་སྒེར་འཛིན་བྱེད་ཡག་གི་འཆར་གཞི་བཏིང་བཞག་པ་དེའི་སྒང་དེ་ད་ལྟ་བར་དུ། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ། ད་ག་ནང་བཞིན་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། འོ་ད་འདི་གའི་གང་ག་ཡང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་བྱིན་རླབས་འདི་སྙིང་ལ་ཞུགས་ནས། ཨ་ནི་ད་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་བཏོན་བཞག་པ་དེ་ཆ་ཚང་ཉམས་པ་མེད་པ་བྱས་བྱས་འགྲོ་གི་འདུག་ཨ། འོ་ད་འདི་ཚོའི་གྲས་ཀ་ནས་ཨ་ནི་མ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་བྱིན་རླབས་ཞུགས་བསྡད་པ་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་ཡོང་བ་ད་ག་རེད། ད་ཡིན་ནའི་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་གཉིས་པ་ལངས་ནས་ངོས་འདི་བྱེད་སྟངས་འགྲིག་གི་མི་འདུག་བྱས་བྱས་ནས་ང་ཚོ་དེ་སྤྱི་འཐུས་ནས་ཨ་ནི་མ་ཁྱིམ་གྱི་གནང་རོགས་གནང་བྱས་བྱས་སྙན་ཞུ་བརྒྱབ་ཡོད། དེ་ལས་ཕལ་ཆེར་སྙན་ཞུ་རྒྱག་མཁན་དེ་ཕལ་ཆེར་བརྒྱ་ལྷག་ཙམ་ཅིག་བྱུང་ཡོད་རེད། ཡིན་ནའི་དེ་དབུས་འོས་བསྡུ་ལྷན་ཁང་ནས་བདག་པོ་རྒྱབ་མ་སོང་ང་། གཞན་དབུས་གཙང་མི་མང་ག་ཚོ་བསམ་བློ་ཡང་བཏང་རེད། ད་མོ་ག་རེ་ཡོད་རེད་ཟེར་ན་ང་རང་ཚོ་ བོད་པའི་ཤོད་སྲོལ་ལྟར་གོས་ཆེན་བརྒྱད་ཀྱང་རི་མོའི་གཞུང་། ཨ་ནི་ག་རེ་ཟེར་དགོས་རེད་བ་གཅིག་གིས། བཙན་པོའི་གདུང་རྒྱུད་རུ་སོང་ཡོང་དུས་ཙམ་པ། རེ་བ་ཆེན་པོ་ཅིག་དང་ཡིད་ཆེས་ཆེན་པོ་བྱས་བཞག་རེད་པ། ད་ད་ལྟ་མོ་རང་བྱེད་ཡ་འདི་བཙན་པོའི་གདུང་རྒྱུད་ལ་ཨ་ནི་ཡིད་ཆེས་བྱེད་ཡ་མེད་པའི་སྒང་ལ། ད་དཔེ་ཐལ་ཆ་ཆེན་པོ་སྐད་ཆ་འདིར་བཤད་དུས་ཙམ་པ་ཧང་སང་ཡ་རུ་ཅིག་རེད། ད་འདི་རྒྱུན་ལྡན་ན་རང་མང་ཚོགས་རང་གིས་དོ་སྣང་བྱས་བྱས་ནས་ནོར་བ་འཁྲུལ་པ་བཤད་ཀྱི་འདུག་ལམ་རྒྱག་གི་ཚོགས་འདུའི་སར་ལེགས་སྦྱར་ཤོད་ས་ཁོ་རང་ལ་ཡ། འགྲིག་མི་འདུག་ཁྱོད་རང་འདི་ནོར་འཁྲུལ་རེད་བྱས་བྱས་དགག་པ་རྒྱབ་བཞག་པ་ཡིན་རྒྱུ་འདི་གཅིག་ཕན་གྱི་རེད་མ་གཏོགས་གཞན་ང་ཚོ་འདུག་བཤད་བཤད་པས་ཁོ་ཚོ་གང་ག་ཡ་འདི་རེད། ད་རྒྱུས་ལོན་བྱས་ནས་ག་རེ་བྱས་ནས་སུ་གཅིག་རེད་ཡ། གནས་ཚུལ་ཤེས་མཁན་གྱི་རེད་མ་རེད། སུ་གཅིག་ག་ང་ཚོ་གླགས་འཁེལ་མ་རེད་བསམ་མི་བསམ་བློ་དེ་ཡོད་ཡོད་རུ་ཅིག་རེད། འོ་དེ་ཡིན་དུས་ཙམ་པ་མང་ཚོགས་ནས་སུ་ལ་ཡིན་རྒྱུ་ནས། རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་དང་། བོད་ས་ཡ་དྲུག་གི་མངོན་འདོད་དེ་དང་མ་མཐུན་པའི་ཅིག་བཤད་ཀྱི་འདུག་ན། ལྷག་བསམ་ཡིན་ནའི་དགོས་ཡ་ཡོད་མ་རེད། ངན་སེམས་ཡིན་ནའི་དགོས་ཡ་དེ་བས་ཀྱང་དགོས་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེས་བཀའ་དེ་ཚོ་ཅིག་གནང་ཡོད་རེད། དེ་ཚོ་ཡ་བསམ་བློ་རྒྱུན་ཡོད་མ་རེད། ཉན་འདོད་སྐོར་ཡོད་མ་རེད། ཁོ་རང་ཚོ་སྒེར་གྱི་བསམ་བློ་དེ་འགྲུབ་ནི་འགྲུབ་རེད་མ་གཏོགས་འདི་ནི་ཡ་ཡོད་དེ་ངས་དེ་གས་འདི་ལ་ཡ། བཙན་བྱོལ་བོད་གཞུང་གི་ལས་ཀ་དེ་གི་ཚགས་ཚུད་པོ་ཡག་པོ་བྱུང་བསམ་པའི་རེ་བ་རྒྱག་མཁན་ཕལ་ཆེར་ད་སྤྱི་འཐུས་དེ་གའི་འདི་ནང་དེ་མང་ཆེ་དེ་གའི་དེ་དེ་འདྲ་རུ་ཅིག་རེད། དེའི་ནང་ནས་ད་རྒྱུན་ལས་དེ་གའི་དེ་སྔ་མ་སྐབས་16་པའི་རྒྱུན་ལས་དེ་ག་རང་རང་འཇགས་ད་དེ་མི་གཉིས་དེ་བརྗེ་པོ་ཐེབས་བཞག་མི་ཤེས། ད་ག་རང་ད་དེ་ཚོ་དངོས་གནས་དེ་ཁྲིམས་འགལ་རེད། སྤྱི་འཐུས་རྒྱུན་ལས་འདི་ལོ་རེར་མི་ཤོད་བྱས་ཆོག་ཡོད་མ་རེད། ལོ་རེ་ལོ་རེ་ནས་བརྗེ་པོ་རྒྱག་དགོས་རེད། ད་ཁོ་ཚོ་ལོ་20་ཙམ་བྱས་སོང་ང་། འོ་དེ་ཚོ་གང་ག་ཁྲིམས་འགལ་རེད། ཁྲིམས་འགལ་ག་ཚོད་བྱས་ནས་ཁོ་ཚོ་ཡ་བྱེད་ཐུབ་བྱས་བྱས་ཨ་ནི་འདུག་གནས་མི་འདུག་ཙམ་པ་ད་ད་ལྟ་ཚོད་རྩིས་བྱས་བྱས་ནས་འོ་དེར་རྙོག་དྲ་བཤད་ཀྱི་ཡོད་རེད། འོ་དེ་རྩ་བ་རུ་དེ་ཡོང་སྟངས་དེ་འདུག་ས་རེད་བྱས་བྱས་ད་ཁོ་རང་ཚོས་བཀྲམ་བཞག་པའི་ཡིག་ཆ་ལ་ཡ། ཨ་ནི་ངས་འདི་ཡིག་བཏང་བཞག་འགྲིག་གི་ཡོད་འདི། ཡིག་ཀློག་མི་ཐུབ་མཁན་དེ་ཚོ་ལ་ཡང་ཕན་གི་མི་འདུག་བྱེད་དུས་ཙམ་པ་ཡི་གེ་ཁོ་རང་ཀློག་སྐད་སྐྱོབ་ཅིག་བཤད་དགོས་པ་འདི་ཨ་ནི་ཡག་ག་འདུག་སོ། ཨ་ནི་དེ་རིང་ངས་ཞུ་ཡ་བ་འདུག་ཞུས་པ་ཡིན། ཨ་ནི་ད་ཡང་འདུག་འགལ་བ་འདི་འདྲ་འདུག་ན་ངས་དེ་ལྷག་བསམ་ཟོལ་མེད་ཐོག་ནས་ཞུ་གི་ཡོད་རེད་མ་གཏོགས་ཅི་ང་ཡང་ལྟོ་གོས་དོན་དག་གི་ཕན་ཐོགས་རེ་བྱུང་ཙམ་ཞུ་གི་ཡོད་མ་རེད། བྱས་ཙང་ཨ་ནི་དེ་ནོར་འཁྲུལ་དེ་འདྲ་འདུག་ན། དགོངས་འགལ་མེད་པ་གནང་རོགས་གནང་ཞུ་ཡ་དང་དེ་རིང་ཆུང་ཙམ་དེ་ག་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ལེ་ཞུ་རིན་འཇགས་གོ།